གྲུབ་མཐའི་ཐོག་ནས་ཡུལ་གྱི་རྣམ་གཞག་དཔྱད་པ་བྱེད་དགོས་ཡ་གི་དམིགས་ཡུལ་དེ་གྲོལ་བ་ཐོབ་ཡ་དེ་རེད་ད། ད་མིང་མྱང་འདས་བཏགས་ན་འདྲ་འདུག་མོཀ་ཤ་ཟེར་བྱས་རྣམ་གྲོལ་གྲོལ་བ་ཐོབ་ན་བཏགས་ན་ད་ག་རེ་བཏགས་ན་མ་བཏགས་ནས་འདི་ཕྱི་ནང་ཐུན་མོང་བ་ཚང་མ་གི་ད་རྒྱང་འཕེན་པ་དཔེ་རྒྱང་འཕེན་པ་ཁོ་ད་དེང་སང་ཚན་རིག་པ་ནང་བཞིན་རེད་བ། མ་མཐོང་བ་དེ་ཡོད་མ་རེད་ས། དེང་ཚན་རིག་པའི་ཁོ་རང་ལྟ་བའི་ཆ་ནས་དེང་སང་གི་ཚན་རིག་པ་དེ་རྒྱང་འཕེན་གྱི་ལྟ་བ་རེད། ད་རྒྱང་འཕེན་ལྟ་བ་རེད་ཟེར་གོ་སྨད་ར་བཏང་ཡ་ཡོད་མ་རེད་ད། ཅིག་གང་ཡིན་ཟེར་དུས་རྒྱང་འཕེན་ལྟ་བ་རེད་ཟེར་གོ་རྒྱུ་མཚན་དེ་ཁོ་ཚོས་ཅིག་དངོས་མཐོང་གཞི་བཞག་གི་ཐོག་ནས་བཤད་པ་བརྒྱབ་པ་མ་གཏོགས་ཕུགས་རྒྱང་རིང་པོ་གི་འདི་དང་ཨ་ནི་ཡུལ་དངོས་པོའི་གནས་ལུགས་མཐར་ཐུག་སྐད་ཆ་རྩ་ནས་བཤད་གི་མ་རེད། ཚན་རིག་པས་ཡུལ་དངོས་པོའི་གནས་ལུགས་མཐར་ཐུག་རྩ་ནས་སྐད་བཤད་དགོས་མ་རེད། ཅིག་དངོས་ཡོད་གནས་ཚུལ་དང་དངོས་མཐོང་གི་ཆོས་དེ་ལ་ཡང་བརྟག་པ་བྱས་བྱས་ཨ་ནི་མཐོང་བའི་ཆོས་གཞི་ལ་བཞག་པའི་ཐོག་ནས་མ་མཐོང་བའི་ཆོས་དཔོག་དགོས་རེད་བ། ད་རྗེས་དཔག་གི་ད་ཚན་རིག་པས་དེ་རེད། ཨ་ནི་རྒྱང་འཕེན་པ་ད། དེ་ལས་སྡུག་ག་རེད། ཁོ་རྗེས་དཔག་ཁོ་རང་ཁས་ལེན་གྱི་ཡོད་མ་རེད་བ། ད་སྤྱིར་བཏང་བཤད་སྟངས་བྱས་པས་ན་ད་ཚན་རིག་པས་རྗེས་དཔག་བཟོ་འདྲ་ཞིག་ད་ཁས་ལེན་གྱི་རེད། ད་ཡིན་ནའི་ལྟ་བའི་ཆ་ནས་ཁོ་ཚོ་གཅིག་པ་རེད། ད་རྒྱང་འཕེན་གྱི་མ་གཏོགས་པའི་གཞན་མའི་ཕྱི་ནང་གི་གྲུབ་མཐའ་སྨྲ་བ་ཚང་མ་གི་ཚང་མས་ཁས་ལེན་ཡ་ལ་ཡ་གང་ལྟར་ཅིག་ང་རང་ཚོས་དུས་རྒྱུན་དུ་ནས་མཐོང་བསྡད་ཀྱི་ཆོས་དེ་དོན་དངོས་པོའི་གནས་ལུགས་མ་ཡིན་པ་བྱས། དོན་དངོས་པོའི་གནས་ལུགས་དེ་བརྟག་པ་བྱས་ནས་འཚོལ་དགོས་ཡ་ཅིག་བྱས། ཨ་ནི་བརྟག་པ་བྱས་ནས་འཚོལ་དགོས་ཡ་གི་ལྟ་གྲུབ་ཀྱི་དམིགས་ཡུལ་གཙོ་བོ་དེ་གང་ལྟར་རྨོངས་པ་སེལ་ཡ་བྱས། རྨོངས་པ་སེལ་ནས་གྲོལ་བ་ཐོབ་ཡ་དེ་བྱས། ཨ་ནི་འཁོར་བ་ལ་འཁོར་བ་དེ་རྨོངས་པས་རྒྱུ་བྱས་ནས་འཁོར་བ་ལ་འཁོར་བ་བྱས། གྲོལ་བ་ཐོབ་པ་དེ་ཤེས་བྱའི་དེ་ཉིད་མཐོང་ནས་གྲོལ་བ་ཐོབ་པ་དེ་ད་ནང་པ་དང་ཕྱི་རོལ་པ་དང་ཚང་མ་གཅིག་གྱུར་རེད་ད། གཅིག་གྱུར་རེད། དེ་ཙང་ད་དེ་ཡིན་དུས་ག་ལ་ད་གྲངས་ཅན་པ་ཚོ་གིས་ད་ག་ད་ཅིག་དོན་དམ་པར་ཡོད་པ་དེ་ང་ཚོས་མཐོང་ཡ་འདྲ་མི་འདྲ་མང་པོ་མཐོང་གི་རེད། དོན་དམ་པར་ཡོད་པ་ག་རེ་ཡོད་རེད་ཟེར་ལབ་ན་ད་སྤྱི་གཙོ་བོ་དང་བདག་ཤེས་རིག་གི་སྐྱེས་བུ་མ་གཏོགས་ཡོད་མ་རེད། ད་ཨ་ནི་འཁོར་བ་ལ་འཁོར་བའི་འཁྲུལ་སྣང་འདི་ག་དེ་ག་འདྲ་ཤར་གྱི་ཡོད་རེད་ཟེར་ལབ་དུས་ག་ལ་ཨ་ནི་དེ་རྩ་བའི་རང་བཞིན་སྤྱི་གཙོ་བོ་དེ་རྡུལ་མུན་སྙིང་སྟོབས་གསུམ་གྱི་ཡོན་ཏན་ཆ་མཉམ་པའི་གནས་སྐབས་ལ་སྤྱི་གཙོ་བོ་རེད་བ། ད་ཆ་མ་མཉམ་དུས་ག་ལ། ཨ་ནི་གང་ལྟར་ཅིག་བློ་དང་འདི་ཚོ་འདྲ་དེ་མང་སྐྱེ་ཡོང་གི་ཡོད་རེད་བ། གཅིག་གིས་གཅིག་སྐྱེ་གཅིག་གིས་གཅིག་སྐྱེ། ད་དེ་སྐྱེ་ཡ་དེ་རྐྱེན་ག་རེ་བྱས་པ་རེད་ལབ་པས་ན། ད་སྐྱེས་བུ་ལ་ཡ་ཡུལ་མྱོང་བའི་འདོད་པ་སྐྱེས་ནས་འདོད་ཆགས་ད་འདོད་ཆགས། སྐྱེས་བུས་ཡུལ་མྱོང་ཡུལ་ལ་ལོངས་སུ་སྤྱོད་པའི་འདོད་པ་སྐྱེས་བྱས་ཨ་ནི་རང་བཞིན་ལ་ལྟ་ཡོང་དུས་ག་ལ་ཨ་ནི་རང་བཞིན་གྱི་རྣམ་འགྱུར་རྣམ་འཕྲུལ་བསྟན་ནས། རེད་པ། ད་སྤྲུལ་པ་བཟོ་བསྟན་བྱས་ཨ་ནི་འདྲ་ཆགས་པོ་བཟོས། ཁྲ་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 ཟིང་ཟིང་འདི་འདྲ་བཟོས་བྱས་ཨ་ནི་འཕངས་བྱས་ཨ་ནི་བློ་ད་ཆེན་པོ་ཟེར་ལབ་ནས་བློ་རེད། ད་མིང་ཆེན་པོ་ཟེར་ནས་བློ་ཙམ་གཅིག་པ་རེད། ཨ་ནི་བློ་སྐྱེས་ཨ་ནི་བློ་གི་ང་རྒྱལ་ད་ང་རྒྱལ་ཟེར་ལབ་དུས་ག་ལ་ངའོ་སྙམ་པའི་བློ་སྐྱེས་དེ་རེད། ཨ་ཧམ་ཀ་ར་ཟེར་དེ་ངའོ་སྙམ་པའི་བློ་སྐྱེས་ཐུག་ཚེ་བྱས་མ་འགྲོ། ད་འདི་གས་ཚང་མ་བེམ་པོ་རེད་ད། གྲངས་ཅན་གྱི་ལུགས་ལ་ཤེས་པ་དེ་གཅིག་མ་གཏོགས་ཡོད་མ། བདག་ཤེས་རིག་གི་སྐྱེས་བུ་དེ་རེད་བ། བདག་ཤེས་རིག་གི་སྐྱེས་བུ་དེ་ཤེས་པ་བྱས་དེ་མིན་ལྷག་མ་ཚང་མ་བེམ་པོའི་ཆོས་རེད། བློ་འདི་ཚོ་བེམ་པོ་རེད། ད་རེད་བ། ད་ལྟ་ཡིད་དང་འདི་ཚོ་དེ་ཚང་མ་བེམ་པོ་སྒང་ལ་དབང་པོ་ཚང་མ་བེམ་པོ་སྒང་ལ་བཞག་གི་ཡོད་རེད་ད། ད་འདི་གྲངས་ཅན་ཁོ་རང་གི་དེ་ཡིན་ཙང་དེ་སྤྱི་གཙོ་བོ་དང་ཨ་ནི་བདག་ཤེས་རིག་གི་སྐྱེས་བུ་གཉིས་པོ་དེ་ཨ་ནི་ཕན་ཚུན་གྱི་རི་ལེ་ཤན་ཤིབ་ཕན་ཚུན་འབྲེལ་བའི་ཐོག་ནས་བདག་ཤེས་རིག་གི་སྐྱེས་བུ་ལ་ཡུལ་ལོངས་སུ་སྤྱོད་འདོད་ཀྱི་ཆགས་པ་སྐྱེས་བྱས་ཨ་ནི་ཡུལ་བྱུང་སྟངས་དང་དེ་གྱད་དེ་ད་ལྟ་འཇུག་པ་རང་འགྲེལ་ནང་ལོགས་ལ་དཔེ་ཡག་པོ་ཡོད་རེད། ད་ནི་དེ་ཁོ་ན་ཉིད་བསྡུས་པ་ནང་ལ་དེ་ཙམ་གསལ་པོ་ཞིག་གྲུབ་མི་འདུག་འཇུག་པ་རང་འགྲེལ་ནང་ལོགས་ལ་ཡང་ངས་ཅིག་ཀློག་ད་དེ་གོ་ཡ་བདེ་པོ་ཡོད་རེད། དེ་འོག་དེ། ད་དེ་ཚོའི་གྲས་དེ་ཕྱོགས་ག་ས་ནས་ཚུར་སྤུངས་དགོས་རེད། ད་དཔེ་ཆ་དེ་གོ་བ་ལེན་ཡ་དེ། ད་འདི་ནས་མ་འདི་ལབ་འདུག་བ། ད་ཤོག་གུ་འདི་དཔེ་བསྡུར་མ། ད་འདིར་ད་བསྟན་འགྱུར་དཔེ་བསྡུར་མ་ཤོག་གུ་776ནང་ལོགས་ལ་ཡ། དེ་ནས་བློས་ཞེན་པར་བྱས་པའི་དོན་ལ་སྐྱེས་བུས་སེམས་པར་བྱེད་དེ། སྐྱེས་བུས་སེམས་པ་ཡོད་པའི་རང་གི་ངོ་བོ་ཡིན་པའི་ཕྱིར། ད་འདི་རེད། ད་ང་ད་འདི་རིམ་པ་འདིས་རྣམ་པར་འགྱུར་བའི་ཚོགས་ཐམས་ཅད་བསྐྱེད་པས། འདོད་པ་སྐྱེས་པའི་སྐྱེས་བུས་ཉེ་བར་བསལ་བ་ཇི་ལྟར་འགྱུར་བ་བརྗོད་པར་བྱ་སྟེ། ད་གང་ལྟར་ཅིག་སྐྱེས་བུ་གིས་ཡུལ་ལོངས་སུ་སྤྱོད་པ་འདོད་ཉེན་གྱི་ཆགས་པ་སྐྱེས་བྱས་ཨ་ནི་རང་བཞིན་ལ་བལྟ་ཡོང་དུས་ག་ལ་རང་བཞིན་གྱི་ཁོ་རང་གི་ངོ་བོ་མ་བསྟན་པ་བྱས་བྱས་ཨ་ནི་རྣམ་འགྱུར་དེ་གས་བསྟན་བྱས་ཨ་ནི་བྱུང་བ་རེད་ཟེར་བ་རེད། ད་ནམ་ཞིག་ཅིག་ལ་ཡ་རྣལ་འབྱོར་བསྒོམས་ནས་ད་དེ་གས་དེ་ཡང་ཐུན་མོང་མ་ཡིན་པ་ཐུན་མོང་མ་ཡིན་པ་བྱས་པ་མ་བྱུང་། ཕྱི་ནང་ཚང་མ་གི་ཐུན་མོང་དུ་ཁས་ལེན་ཡག་གི་གཅིག་དེ། འདི་གྲོལ་བ་ཐོབ་པའི་ཐབས་ལམ་འདི་ཏིང་ངེ་འཛིན་དང་འདི་འདྲ་རྣལ་འབྱོར་སྒོམ་གྱིས་ཐོབ་དགོས་ཟེར། ཡོ་ག་ཟེར་ཐ་སྙད་དེ་ཚང་མས་ཁས་ལེན་བྱེད་ཀྱི་ཡོད་རེད་ད། ད་ཁོ་ཨ་ནི་ ཡོ་ག་འདི་གི་ཏིང་ངེ་འཛིན་སྒོམ་པའི་ཏིང་ངེ་འཛིན་འདི་གི་དམིགས་ཡུལ་དེ་ཡུལ་གྱི་དེ་ཁོ་ན་ཉིད་དེ་རེད་བ། ད་ཡུལ་གྱི་དེ་ཁོ་ན་ཉིད་འདི་སྒང་ལ་ཨ་ནི་ནང་པ་དང་ཕྱི་རོལ་པ་ཚང་མ་ད་འདོད་པ་མཐུན་གྱི་ཡོད་མ་རེད་བ། སྤྱིར་བཏང་སྒྲོམ་ར་བ་གཅིག་པ་རེད། གང་ལྟར་ཅིག་སྒོམ་ཅིག་བརྒྱབ་ཡུལ་གྱི་གནས་ལུགས་མཐོང་། ཨ་ནི་ལྷ་ད་ཁོ་ཚོ་གྲངས་ཅན་དང་ཁོ་ཚོ་དེ་ལྷ་ཡི་མིག་གི་ཐ་སྙད་བྱེད་ཀྱི་འདུག་ནང་པའི་དེ་འདྲའི་ད་ཐ་སྙད་བྱེད་ཀྱི་མ་རེད་བ། ནང་ལྷ་ཡི་མིག་དེ་གི་དེ་སྤྱིར་བཏང་མངོན་ཤེས་སྐོར་ལ་ཕར་བཏགས་བཞག་པ་མ་གཏོགས་སྒྲོམ་གྱི་ཆ་ནས་འགྲོ་སྟངས་གཅིག་པ་རེད། ད་ནམ་ཞིག་ཅིག་ལ་ཡ་ཨ་ནི་ཁོ་བདག་ཤེས་རིག་གི་སྐྱེས་བུ་གིས་ཨ་ནི་རྣལ་འབྱོར་བསྒོམས་ནས་ཡུལ་ལ་ཆགས་པ་བྲལ་ཡོང་དུས་ག་ལ། ཨ་ནི་འདི་སྐད་དེ་ཚང་མ་སྤྱི་གཙོ་བོའི་སྤྲུལ་པའི་གི་ངོ་བོ་མཐོང་ཡོང་དུས་ག་ལ། ཨ་ནི་སྤྱི་གཙོ་བོའི་རང་བཞིན་མཐོང་དུས་ག་ལ་སྤྱི་གཙོ་བོ་ངོ་ཚ་ནས་ད་ཁ་སྐྱེངས་ཁེངས་སྐྱེངས་པའི་བཟོ་འདྲ་བྱས་བྱས་ཨ་ནི་རྣམ་འགྱུར་ཚང་མ་ཡར་བསྡུས་ནས་ཨ་ནི་གང་ལྟར་རང་བཞིན་འབའ་ཞིག་ལྷག་བསྡད་པ་ཅིག་དེ་དུས་གྲོལ་བ་ཐོབ་པ་རེད་ལབ་དགོས་རེད་བ། ད་འདི་གྲངས་ཅན་གྱི་གང་ལྟར་བཤད་སྟངས་འདི་རེད། ད་གྲངས་ཅན་གྱི་འདི་བདུད་མོའི་སྙིང་སྟོབས་གསུམ་ཟེར་གྱི་དེ་ཡོན་ཏན་གསུམ་དེ་ཡང་གནད་འགག་ཆགས་ཡོད་རེད། ད་ག་འདི་སཏྭ་ཏ་མ་ས་རཱ་ཇ་ཟེར་དེ་རེད་བ། ད་དེ་ཆ་མཉམ་མ་མཉམ་གྱི་ཁོག་ནས་ཨ་ནི་ཅིག་དེང་སང་ང་ཚོའི་མི་གི་གཤིས་ཀ་དང་རྣམ་འགྱུར་དང་བསམ་བློའི་འགྱུར་བ་དང་མང་པོ་ཅིག་དེང་སང་ཕྱི་རོལ་པ་ཚོས་འགྲེལ་བཤད་རྒྱག་གི་འདུག་བ། ཁོ་ཚོ་ཐ་སྙད་ད་ག་རང་བེད་སྤྱོད་བྱེད་ཀྱི་འདུག་བ། སཏྭ་ཟེར་དེ་འདྲ་དེང་སང་ཁ་ཤས་ཟ་ཁང་ཁ་ཤས་མིང་ཁོ་རང་ལ་སཏྭ་རེ་སི་ཊོ་རན་དེ་འདྲ་བཏགས་འདུག་བ། སཏྭ་ཟེར་དུས་ད་འདི་རེད། སྙིང་སྟོབས་ཟེར་དེ་རེད་བ། དེ་གི་དེ་ཡང་ཁོ་ད་ལྟ་གྲངས་ཅན་ཡོད་ད་ཡོད་མ་རེད། དེ་ཡིན་ན་གྲངས་ཅན་གྱི་ལྟ་བའི་ཆ་ཤས་ག་ལ་གང་འཚམ་ཅིག་དེང་སང་གི་འགྱུར་བ་ཡོད་རེད། དེ་ཤུགས་རྐྱེན་ཐེབས་ཡོད་རེད། ད་དེ་ཚོ་དེ་ངས་བསྡད་འདུག་བསྡད་འདུག་ཟེར་ངོ་སྨོས་བཞག་ན། ཨ་ནི་ད་ནི་འདི་དངོས་གཞི་ད་ནི་འདི་རྟོག་གེ་འབར་བའི་ནང་ལོགས་ལ་ཡ་འདི་ཡུལ་ད་ནི་ཤེས་བྱ་25་སོ་སོ་སོ་གི་མཚན་ཉིད་བཞག་འདུག་བ། འདི་ཡང་ཕན་ཐོགས་པོ་ཡོད་རེད། འདི་ད་འདི་ད་ཤེས་བྱ་25་གི་མཚན་ཉིད་འདི་བཞག་བཞག་444་ནས་ད་འདི་ཕྱོགས་སྒྲིག་བྱས་པ་དེ་རེད། ད་འདི་གི་དེ་བྱུང་ན་སོ་སོ་སོ་ཀོ་པི་རེ་རེ་ཉར་དགོས་རེད། ད་ཅི་ངས་ད་འདི་འདུག་བ། ཤར་རྩེ་དཔེ་མཛོད་ལ་ཡོད་ན་འདུ་ཁང་ཁམས་ཚན་ལ་ཡོད་ན་གཅིག་ལ་ཡོད་རེད། ཁ་ཤས་ཤིག་དེ་ངས་དེ་ཚུར་འཁྱེར་ཡོང་ཤོག་ཟེར་ལབ་ཡིན། འདི་པ་བླུ་ཡོན་ཞུ་ཡོན་བྱུང་བཞག་ན་ཡག་པོ་ཡོད་རེད། སོ་སོ་ཉར་ཐུབ་ཡོད་ན། ད་ད་འདི་ཤེས་བྱ་25་སོ་སོའི་མཚན་ཉིད་དེ་ཤོག་གུ་444་ལ་འདུག་ཨ། ཡང་ན་འདི་རྣམས་ཀྱི་མཚན་ཉིད་ལ། ད་ཤེས་བྱ་25་གསུང་དགོས་རེད། རྟོག་གེ་འབར་བ་ན། ཡོན་ཏན་ལ་ཆ་མཉམ་པའི་མཚན་ཉིད་ནི་མི་གསལ་བ། ད་ཅི་ཟེར་བ་བྱས། ཆ་མཉམ་པའི་གནས་སྐབས་ལ་ཡང་མི་གསལ་བ། རྣམ་འགྱུར་རྩ་ནས་ཡོད་མ་རེད་བ། ཆེན་པོ་ནི་ད་བློ་དེ་རེད། རྟོག་པའི་མཚན་ཉིད་དང་། ད་ཡུལ་ལ་རྟོག་དཔྱོད་བྱེད་པའི་མཚན་ཉིད་དང་། ད་ཧིན་དི་ག་ད་སཾ་སྐྲྀཏ་ནང་ལ་བུདྡྷི་ཟེར་དེ་རེད་བ། བུདྡྷི་ཟེར་ལབ་དུས་ག་ལ་ཡང་རྟོག་པའི་གོ་བ་ཤུགས་ཆེན་པོ་ཡོད་རེད། དེ་ཡིན་ཙང་ང་ཚོས་དོན་དམ་བློ་ཡི་སྤྱོད་ཡུལ་མིན་ཟེར་ལབ་དུས་ག་ལ་ཡང་ང་ཚོས་སྤྱིར་བཏང་གི་བློ་རིག་ཚད་གསུམ་ག་ཚ་བློ་རིག་ཤེས་གསུམ་དོན་གཅིག་ཏུ་བཞག་པའི་བློ་ལ་ཡིན་གཅིག་མིན་གཅིག་གོ་དགོས་ཡ་ཡོད་མ་རེད་ད། ཅིག་རྒྱ་གར་མཁས་པས་ཟེར། དེ་ཡིན་ཙང་འདི་ཚོའི་གྲས་དེ་སྐབས་འགའ་ཤས་ལ་ཡང་དེ་སཾ་སྐྲྀཏ་ཀྱི་ཐ་སྙད་དང་འདིའི་གི་ཁ་ཐུག་གི་སྒྲ་ཡི་གི་བཤད་པ་དེ་གྱད་དེ་གོ་བས་ན། བུདྡྷི་ཟེར་དེ་བློ་དེ་ལ་ཡང་རྟོག་པའི་བྱེད་ལས་མངོན་གསལ་དོད་པོ་ཡོད་རེད། ཁོ་རང་སྒྲ་བཤད་ཀྱི་ཐོག་ནས། ད་དེ་ཆེན་པོ་ནི་ད་ཆེན་བློ་རེད་བ། ཆེན་པོ་ནི་རྟོག་པའི་མཚན་ཉིད་དང་། དོན་ཐམས་ཅད་ལ་ཁྱད་པར་ཐམས་ཅད་ཀྱི་མཚན་ཉིད་དོ། ད་དོན་དབྱེ་འབྱེད་བཏང་ནས་རྟོག་པས་དབྱེ་འབྱེད་བཏང་གི་ཡོད་རེད་བ། མཚན་ཉིད་དོ། ངར་འཛིན་པའི་མཚན་ཉིད་ནི་ཤིན་ཏུ་ང་རྒྱལ་གྱི་མཚན་ཉིད་དོ། ད་ཁོ་ངའོ་སྙམ་པའི་བློ་དེ་རེད་བ། བློ་དང་ཡིད་དང་ངར་འཛིན་པ་ཞེས་བྱ་བ་རྣམ་པ་གསུམ་ནི་ནང་གི་བྱེད་པའོ། ནང་གི་དབང་པོ་ཟེར་དགོས་རེད། ཅི་འདི་ནང་གི་བྱེད་པའོ། ཞི་བ་དང་དྲག་པོ་དང་རྨོངས་པ་ལ་ད་དེ་མ་མ་གོ་བྱས། སྒྲ་ཡི་མཚན་ཉིད་ནི་ནམ་མཁའོ། རེག་པའི་མཚན་ཉིད་ནི་རླུང་ངོ་། ད་དེ་ཡང་གཟུགས་སྒྲ་དྲི་རོ་དེ་གས་དེ་སོ་སོ་སོ་ལ་འབྱུང་བ་སོ་སོ་ལ་སྦྱར་བྱས། ད་ད་སྒྲ་ནམ་མཁའི་མཚན་ཉིད་ཡིན་ཟེར་གྱི་འདུག་བ་ནས་ཡོང་གི་ཡོད་རེད་བ། ད་དེ་གས་དེ་ད་ན་རྟོག་གེ་འབར་བ་ནང་ལ་ཡག་པོ་ཡོད་རེད། འདི་གཅིག་ཁ་ཐུག་དེ་གཟིགས། ད་ཁོ་ཁ་ཐུག་དེ་ཀློག་པས་ན་ཁྱད་པར་ཡོད་རེད། གང་ལྟར་ཡིད་འདི་ཁོ་རང་གི་ཡུལ་རྟོགས་ཀྱི་མ་རེད། རེད་བ། ཡིད་དེ་སེམས་པ་དང་ལྡན་པའི་སྒོ་ནས་ཡུལ་རྟོགས་དགོས་རེད། ད་ཡུལ་རྟོགས་མཁན་དེ་བདག་ཤེས་རིག་གི་སྐྱེས་བུ་ལ་བཞག་དགོས་རེད། གཅིག་གྲངས་ཅན་པའི་ལུགས་ལ། ད་དེ་ནང་བཞིན་གྱི་རིག་པ་ཅན་པ་དེ་ཚོ་གིས་ཡུལ་རྟོགས་མཁན་དེ་བདག་ལ་བཞག་དགོས་རེད། ད་ཡིད་དེ་དབང་པོ་འདྲ་པོ་བྱས། ད་བདག་གིས་ཡིད་ཀྱི་བརྒྱུད་ནས་ཡུལ་རྟོགས་ཀྱི་ཡོད་རེད། ད་ང་ཚོ་ནང་པ་སངས་རྒྱས་པའི་ནང་ལོགས་ཡིད་དང་ཤེས་པ་དང་ཨ་ནི་གང་ལྟར་ཡིད་དང་རྣམ་ཤེས་དང་སེམས་གསུམ་དོན་གཅིག་རེད་བ། རྟོགས་མཁན་དེ་ཤེས་པའི་སྒང་ཚུར་བཞག་དགོས་རེད་བ། ད་ཡིད་དེ་གས་དེ་བེམ་པོར་འགྲོ་གི་ཡོད་མ་རེད། ད་དེ་གས་དེ་འདི་གྲངས་ཅན་གྱི་འདི་བྱས་པ་ཡིན་ན་ཤེས་བྱ་25། སྤྱིར་བཏང་གཅིག་གིས་གཅིག་གི་སྐྱེ་སྟངས་སྐོར་ད་གཅིག་འཇུག་ལྡོག་བྱས། ད་ཁོ་བདག་ཤེས་རིག་གི་སྐྱེས་བུས་ཨ་ནི་ཡུལ་གྱི་གནས་ལུགས་དེ་ཁོ་ན་ཉིད་ཏིང་ངེ་འཛིན་གྱི་སྒོ་ནས་མཐོང་ཡོང་དུས་ག་ལ་ཨ་ནི་འཇུག་ལྡོག་གི་སྒོ་ནས་འདུ་སྟངས་དེ་བྱས། ཨ་ནི་ཤེས་བྱ་25་སོ་སོ་སོ་ཐུན་མོང་ཡིན་པའི་བྱེད་ལས་དེ་མཚན་ཉིད་ཀྱི་སྒོ་ནས་གཏན་ལ་ཕབ་ཡོང་དུས་ག་ལ་ད་སྤྱིར་བཏང་ ད་དོན་ལ་ད་གནས་ཀྱི་ཡོད་མ་རེད་དེ། ཁོ་རང་ཁོ་རང་ཡང་བསམ་བློ་ཅིག་བཏང་པས་འགྲོ་མ་རེད་བ། ད་ལྟ་གྲུབ་འདི་གི་དེ་རྒྱུ་མཚན་བསམ་བློ་བཏང་རྗེས་ད་ག་སེ་ག་ཡང་ཅིག་འདོད་དབང་གིས་བྱུང་རྒྱལ་དུ་སྨྲ་རྒྱུ་དེ་འདྲ་མ་རེད་བ། ཁོ་རྒྱུ་མཚན་ཅིག་སྒྲོམ་ཅིག་བཟོ་དགོས་རེད། རྩིག་པ་ལྟ་མ་བཟོ་ནས་ཅིག་འཆར་གཞི་ཞིག་བཏིང་རྗེས་དེའི་ནང་གི་བཤད་པ་བརྒྱབ་ཡོང་དུས་ག་ལ་ཡང་ཁོ་གནད་འགག་ཆགས་ཀྱི་འདུག་བ། དེ་ཙང་ད་འདི་ད་དངོས་གཞི་བཀག་དུས་ག་ལ་ཡ། ད་མ་བཀག་གོང་ནས་ད་འདི་སྤྱི་གཙོ་བོ་ཡོད་པ་སྒྲུབ་དགོས་ཡས་ཀྱི་རྒྱུ་མཚན་ཡོངས་གྲགས་ཅིག་ལྔ་ཡོད་པ། ཅིག་ག་ད་དེ་ཚོ་བྲིས་ཏེ་ད་གསལ་བཤད་བྱེད་དགོས་ཡ་ཡོད་མ། རྣམ་པ་ཚོ་མཁྱེན་གྱི་རེད། ད་སྤྱི་རྒྱབ་ལྗོངས་འདི་སྤྱི་གཙོ་བོ་ད་དེ་ཚོ་གལ་ཆེན་པོ་ཡིན་པ་དེ་མཁྱེན། དེ་མིན་གྱི་ད་དེ་ཁོ་ན་ཉིད་འདོད་པའི་གཞུང་ནང་ལོགས་ལ་ཡ་གྲངས་ཅན་གྱི་འདོད་ཚུལ་དེ་ཙམ་གྱི་རྒྱས་པོ་ཡོད་མ་རེད་དེ། དགག་པ་དེ་རྒྱས་པོ་ཐོན་གྱི་འདུག་བ། ད་དགག་པ་གནད་འགག་གཅིག་དེ་རྒྱུ་མཐུན་ན་འབྲས་བུ་ཡོད་པ་དེ་རེད་བ། ད་རྒྱུ་མཐུན་ན་འབྲས་བུ་ཡོད་པ་དེ་ཡང་རྒྱུ་མཐུན་ན་འབྲས་བུ་ཡོད་པ་དེ་ཏོག་ཙམ་ཅིག་མཁྱེན་ན་ཡག་པོ་ཡོད་རེད། གང་ཟེར་ན་ང་ཚོ་དབུ་མ་ནང་ལོགས་ལ་ཡ་ཡོད་པ་ཡང་མ་ཡིན། མེད་པ་ཡང་མ་ཡིན། གཉིས་ཀ་ཡང་མ་ཡིན། གཉིས་ཀ་མ་ཡིན་པ་མ་ཡིན་ཟེར་ཅིག་མཐའ་བཞི་བཀག་ཡ་འདི་མང་པོ་ཅིག་གཞི་ཁོ་རང་ཆོས་ཅིག་བཞག་བྱས་དེ་ཡོད་པ་ཡང་མ་ཡིན། མེད་པ་ཡང་མ་ཡིན། དེ་འདྲ་བྱས་རེད་མི་འདུག་བ། རྒྱུ་ལ་སྦྱར་བྱས། ཆོས་དེ་གི་རྒྱུ་ལ་སྦྱར་ནས་ཨ་ནི་གང་ལྟར་འབྲས་བུ་ལ། ཆོས་དེ་གི་འབྲས་བུ་ལ་སྦྱར་ནས་འབྲས་བུ་དེ་སྔར་ཡོད་པ་ཅིག་སྐྱེས་པ་རེད་པས། ད་དེ་གྲངས་ཅན་པ་རེད་བ། འབྲས་བུ་དེ་སྔར་མེད་པ་ཅིག་སྐྱེས་པ་རེད་པས་ཟེར་ལབ་ན་བྱེ་བྲག་པ་དང་རང་སྡེ་དངོས་སྨྲ་བའི་ལུགས་དེ་རེད་བ། ད་གཞན་སྐྱེ་བཀག་ཡ་དེ། ད་འབྲས་བུ་དེ་གཉིས་ཀ་ལ་སྐྱེས་པ་ལ་བཀག་པ་རེད་པས་ཟེར་ལབ་དུས་ད་གཅེར་བུ་པ་དེ་བཀག་ཡོད་རེད། ད་དེ་ཚོ་བྲིས་དེ་ཡང་ཁོ་ཡོད་པ་དང་མེད་པ་དང་དེ་གའི་དེ་གྲངས་ཅན་གྱི་གང་ལྟར་རྒྱུ་དུས་སུ་འབྲས་བུ་ཡོད་པ་བཞག་པ། ཡོད་པ་སྐྱེ་བ་དང་ཡང་སྔར་མེད་སྐྱེ་བ་དང་ཡོད་པ་སྐྱེ་བ་དང་མེད་པ་སྐྱེ་བ་དང་ཚོའི་ཐ་སྙད་དེ་གི་དེ། ཁོ་དེ་རྒྱུ་དུས་སུ་ཡོད་མ་ཡོད་སྐད་བཤད་ཀྱི་འདུག་བ། དེ་ཚོ་ཡིན་ན་ཡང་འདིའི་སྐབས་ལ་ཡང་གྲངས་ཅན་གྱི་རྒྱུ་དུས་སུ་འབྲས་བུ་ཡོད་པ་བཞག་ཡས་དེ་གནད་འགག་ཅིག་ཡོད་རེད། ད་རྒྱུ་དུས་སུ་གྲངས་ཅན་གྱི་བསམ་བློ་བཏང་ཡོད་རེད། གང་ཡིན་ཟེར་ན་རྒྱུ་དུས་སུ་འབྲས་བུ་མེད་ན་ཨ་ནི་ནས་ཀྱི་སོན་ལས་ནས་སྐྱེ་བ་དང་འབྲས་ཀྱི་འབྲས་མི་སྐྱེ་བ་གི་རྒྱུ་མཚན་མི་འདུག་ཟེར་གོ་རེད། ད་དེ། ད་རྒྱུ་མཚན་ཁོ་རང་མི་འདུག་ག་རེ་བྱས་ནས་ཁྱད་པར་ཕྱེ་གི་ཡོད་རེད། ཁོ་གཅིག་འབྲས་བུའི་རྣམ་འགྱུར་གྱི་ཆ་རུ་པོ་ཅིག་ད་ག་འབྲས་བུ་ཁོ་རང་གཅིག་རྒྱུ་དུས་སུ་ཡོད་པ་ཅིག་མ་བཞག་པས་ན། ད་ག་ད་འོ་མ་ལས་ཞོ་ཡོང་གི་ཡོད་རེད་བ། ཆུ་ལས་ཞོ་ཡོང་གི་ཡོད་མ་རེད། ད་འདི་གི་དེ་བསམ་བློ་ཞིག་བཏང་ནས་རེད། ད་ང་ཚོས་དེ་ནུས་པའི་སྒོ་ནས་སྦྱར་བཞག་གི་ཡོད་རེད་བ། ད་ཅིག་རང་ལུགས་ཀྱི་ད་རྒྱུ་དུས་སུ་འབྲས་བུ་བཞག་དགོས་ཀྱི་ཡོད་མ་རེད། ད་གྲངས་ཅན་པ་ཁོ་ཚོས་རྒྱུ་དུས་སུ་འབྲས་བུ་ཅིག་མ་བཞག་པ་ཡིན་ན་ཨ་ནི་རྒྱུ་དང་འབྲས་བུ་སོ་སོ་སོ་ངེས་པ་དེ་བཞག་ཁག་པོ་ཞེ་པོ་འདུག་བསམ་སྟངས་དེ་ཁོ་ཚོ་གནད་འགག་ཅིག་ད་ཡོད་རེད་དེ། འདི་ག་དེ་ཅིག་ཡང་ཅིག་གྲངས་ཅན་གྱི་འདོད་པ་རེད་ཟེར་བྱས་འདུམ་བདེ་པོ་རང་ཡོད་མ་རེད། ད་དེ་མཁྱེན་པ་ཡིན་ན་ཨ་ནི་རང་ལུགས་དེ་ཁོ་ན་ཉིད་འདོད་པའི་གཞུང་དངོས་གཞིའི་ནང་ལོགས་ལ་བཀག་ཡོང་དུས་ག་ལ། གནད་འགག་དང་བཀག་སྟངས་དང་ཅིག་འགོག་ཚུལ་མང་པོ་ཅིག་ད་ལྟ་ཅིག་སྤྱི་ཡོངས་ལ་ཡང་ཁྱབ་པའི་གནས་ཚུལ་ཅིག་དེ། འགོག་ཚུལ་མང་པོ་ཅིག་ཕ་རོལ་པོའི་འདོད་པ་སྟོན་པའི་གཞུང་གི་སྐབས་ལ་ཡང་ཕ་རོལ་པོའི་སྒྲུབ་བྱེད་ཚད་མ། ད་རྒྱ་གཞུང་ནང་ལོགས་ལ་ཡང་སྒྲུབ་བྱེད་མ་གསུངས་པ་ཅིག་མང་ཆེ་ལ་ཚད་མ་ནི་ཚད་མ་ནི་གསུང་གི་འདུག་བ། དེ་མིན་ན་ནི་སྦྱོར་བ་ནི་ཟེར་བ་རེད། སྦྱོར་བ་ནི་ཡང་ན་ཚད་མ་ནི། ད་འདིའི་གི་ཕྱོགས་བསྡོམས་བརྒྱབ་བྱས་ཕ་རོལ་པོའི་འདོད་པ་སྒྲུབ་པའི་སྒྲུབ་བྱེད་ཅིག་དགོས་ཀྱི་ཡོད་རེད། ད་དེ་ཚོ་བྲིས་ཏེ་གནད་འགག་ཡོད་རེད། ད་དེ་ཚོ་བྲིས་ཏེ་ག་རུ་ངེས་པ་བྱེད་དགོས་རེད། ངེས་པ་མ་བྱས་ན་དེའི་གཤམ་གྱི་འགྲེལ་པ་བསྐྱོན་པའི་གཞུང་མང་པོ་ཅིག་སྦྱོར་བ་དེ་གི་གཏན་ཚིགས་ངེས་མ་ངེས་དང་གྲུབ་མ་གྲུབ་དང་ཁྱབ་པ་གྲུབ་མ་གྲུབ་དང་འགལ་བ་ཡི་འགལ་རྟགས་ཡིན་མ་ཡིན། རྩོད་པ་མང་པོ་ཅིག་འདིའི་སྒང་ལ་བབས་ཀྱི་ཡོད་རེད། ག་ད་ཅིག་རྒྱ་གཞུང་འགྲོ་སྟངས་དེ། དེ་ནང་བཞིན་ང་རང་ཚོའི་རང་ལུགས་ཀྱི་ཡང་ཅིག་ཕ་རོལ་པོ་འགོག་པའི་གཏན་ཚིགས་ཅིག་བཀོད་པ་ཡིན་ནའི་ཕ་རོལ་པོའི་ཚུར་སྐྱོན་སྤོང་གི་ལན་བརྒྱབ་ཡོང་དུས་ག་ལ། ཡང་སྐྱོན་སྤོང་གི་ལན་མང་པོ་ཅིག་སྐྱོན་བརྗོད་པ་དེ་ལ་ཡང་ཐད་ཀར་སྐྱོན་སྤོང་མ་བྱས་པ་བྱས། སྐྱོན་སྤོང་ག་ད་སྐྱོན་བརྗོད་པའི་གཏན་ཚིགས་དེ་ལ་དཔྱད་པ་བྱས་ནས། རང་ལུགས་ཀྱི་གཏན་ཚིགས་དེ་ལ་དཔྱད་པ་བྱས་ན་ད་འདི་མ་གྲུབ་པའི་གཏན་ཚིགས་རེད། གཏན་ཚིགས་གྲུབ་ཀྱི་མི་འདུག་ཁྱབ་པ་ཡོད་མ་རེད། འགལ་བར་འགྲོ་གི་ཡོད་རེད། ད་དཔེ་མི་འདུག་ཟེར་གྱི་འདུག་ཟེར་དཔྱད་པ་བྱེད་ཀྱི་འདུག་བ། དེ་ད་དེ་ཁོ་ན་ཉིད་འདོད་པ་དང་རྟོག་གེ་འབར་བ་གཉིས་པོ་ད་གཙོ་བོ་རེད། ད་ག་གྲུབ་མཐའི་གཞུང་ཡིན་དུས་ག་ལ་ཀློག་དུས་ག་ལ་ཡང་ཅིག་གལ་ཆེན་པོ་བརྩི་ཡ་གཅིག་དེ། གནས་སྐབས་གནས་འགག་གནས་འགག་ལ་ཡང་སྦྱོར་བ་ནི་ཟེར་ཕྱོགས་བསྡོམས་སྐྱོན་དུས་ག་ལ་ད་དེ་ཡང་རྟགས་དམར་པོ་རུ་ཞིག་ག་རེ་བརྒྱབ་ཅིག་འོག་ཐིག་བཏབ་དགོས་དགོས་དེ་ནས་ཅིག་བཏབ་བྱས་དེ་ངེས་པ་བྱེད་དགོས། ད་དེ་ངེས་པ་བྱས་པས་ན་གཤམ་མི་གའི་ཨ་ནི་གཏན་ཚིགས་མ་གྲུབ་པ་ཉེས་པ་བསལ་བ་ཟེར་ལབ་དུས་ག་ལ་ཡང་ཁ་ཐུག་ཕྱིན་ཅིག་གཏན་ཚིགས་དེ་ཡི་གེ་ལ་གོ་དགོས་རེད་བ། ད་དེ་ཀློག་དུས་ག་ལ་ཁྱད་པར་བལྟས་ཚོར་དེ་གནད་འགག་ཅིག་ངེས་པ་བྱས། ད་དེ་ནས་གྲངས་ཅན་གྱི་ད་ག་ད་འཇིག་རྟེན་བྱུང་ཡས་ཀྱི་ བྱུང་ཚུལ་གྱི་བཤད་པ་གཅིག་དེ་ད་གྲངས་ཅན་གྱི་དེ་རེད་བ། ད་སྤྱི་གཙོ་བོ་ནས་བྱུང་བ་དེ་བྱས། ད་དེ་མིན་གྱི་ཡང་འཇིག་རྟེན་བྱུང་སྟངས་ཀྱི་བཤད་པ་གཅིག་དེ་འཇིག་རྟེན་དཀོན་མཆོག་གིས་བྱས་པ་རེད་ཟེར་བྱས། དབང་ཕྱུག་སྨྲ་བ། དབང་ཕྱུག་རྒྱུར་སྨྲ་བ་དེ་རེད། ད་དབང་ཕྱུག་རྒྱུར་སྨྲ་བ་དེ། ད་དབང་ཕྱུག་རྒྱུར་སྨྲ་བ་དེ་གང་ལྟར་ཕྱི་རོལ་པ་འཇིག་རྟེན་བྱེད་པ་པོ་ཁས་ལེན་མཁན་མང་ཆེ་གི་དེ་རེད། ད་དབང་ཕྱུག་རྒྱུར་སྨྲ་བ་ཟེར་དེ། ད་དབང་ཕྱུག་ཟེར་ལབ་དུས་ག་ལ་འཇིག་རྟེན་བྱེད་པ་པོ་རེད། ད་ཨི་ཤྭ་ར། ད་དེ་ང་ཚོའི་ལྷ་དབང་ཕྱུག་དང་ཁྱབ་འཇུག་སྐད་ཆ་མ་རེད། ད་ལྷ་དབང་ཕྱུག་དང་ཁྱབ་འཇུག་དེ་གི་དེ་རིག་བྱེད་དང་སྔོན་རབས་དེ་ཚོའི་ནང་ལ་བྱུང་བཞག་པའི་སྒྲུང་དེ་ཚོ་གི་སྐད་ཆ་རེད་བ། ད་ད་ལྟ་ཨི་ཤྭ་ར་ཟེར་དེ་གཟུགས་དམིགས་བསལ་མི་དགོས་མཁན་གྱི་འཇིག་རྟེན་གོ་ཌ་ཟེར་དེ་རེད། ད་ཨིན་ཇིའི་སྐད་ནང་ལ་གོ་ཌ། ད་འདི་ནི་གང་ལྟར་མང་པོ་ཅིག་གིས་གང་ལྟར་སྒྲུབ་བྱེད། ད་ང་ཚོ་མ་གཅིག་ཚད་མ་རྣམ་འགྲེལ་ལ་ཡོད་པ་དོན་སྤྱི་ཡུལ་གྱི་ཁྱད་པར་དང་དོན་བྱེད་པ་ལ་སོགས་པ་དང་། ཨ་ནི་ག་རེ་ཟ། དོན་སྤྱི་ཡུལ་གྱི་ཁྱད་པར་དོན་བྱེད་པ་ལ་སོགས་པ་དང་། འདོད་པ་སྒྲུབ་པ་དཔེ་མ་གྲུབ། ད་འདི་ནི་མ་ད་སྒྲུབ་བྱེད་ཀྱི་ཤེས་དགོས་རེད་བ། ད་འདི་ད་རྟགས་གསལ་མང་སྒྲུབ་བྱེད་མང་ཆེ་ཅིག་འདི་རེད། འཇིག་རྟེན་གྱི་ད་འདི་ནུབ་ཕྱོགས་པའི་ད་ནི་ཡེ་ཤུ་གི་འཇིག་རྟེན་བྱེད་པ་པོ་དཀོན་མཆོག་སྒྲུབ་ཡོང་དུས་ག་ལ་རྒྱུ་མཚན་ཆ་མཚུངས་པོ་ཞེ་པོ་ཅིག་ཡོད་རེད། འདྲ་པོ་ཡོད་རེད། གཅིག་ཕྱི་ནང་གི་ཆོས་འདི་གི་དེ་ལ་བལྟ་བ་ཡིན་ན་ནི་ཁྲིམས་ཞེ་པོ་ཅིག་འཁེལ་བསྡད་ཤག་རྒྱུ་གཅིག་བྱུང་། རྒྱུ་དེ་གཞུག་གུ་འབྲས་བུ་དེ་བྱུང་། རྒྱུ་འདྲ་མི་འདྲ་ནས་འབྲས་བུ་འདྲ་མི་འདྲ་ཡོང་གི་མི་འདུག་ཨ་ནི་དབྱར་ཁ་ཆར་པ་རྒྱག་གི་ཡོད་རེད། དགུན་ཁ་གངས་འབབ་ཀྱི་ཡོད་རེད། ཚ་གི་དུས་ཀྱི་ཆ་ནས་རིམ་པ་དེ་ཚོ་རེད་དེ། ཁོ་རང་ཁྲིམས་ཅིག་འཁེལ་བསྡད་ཀྱི་འདུག་ད་ཁྲིམས་ཅིག་འཁེལ་འགྲོ་བསྡད་ཀྱི་འདུག་མ་གཏོགས་གང་བྱུང་མང་བྱུང་རྩ་ནས་ཡོང་གི་མི་འདུག་ཨ། ད་གང་བྱུང་མང་བྱུང་རྩ་ནས་ཡོང་གི་མི་འདུག་ག་ལ་ཁྲིམས་དེ་གཏན་འབེབས་བྱེད་མཁན་གྱི་ཅིག་གང་ལྟར་བློ་ཅིག་བཞག་དགོས་རེད། འཆར་གཞི་བཏིང་མཁན་ཅིག་ད་དེ་འཇིག་རྟེན་བྱེད་པ་པོའི་དཀོན་མཆོག་རེད་ཅེས་བྱས། ད་དེ་རེད། སྒྲུབ་བྱེད་གཅིག་དེ། ད་སྒྲུབ་བྱེད་གཅིག་དེ་གཟུགས་ཅན་གྱི་ཆོས་ཐམས་ཅད་ལ་དབྱིབས་འདུག་ཨ། སོ་སོ་ཐུན་མོང་མ་ཡིན་པའི་དབྱིབས་འདུག་ཨ། ད་དབྱིབས་འདི་གས་དེ་གང་ལྟར་འཇིག་རྟེན་བྱེད་པ་པོའི་བློ་དབྱེ་བ་སྔོན་དུ་བཏང་གྲུབ་ན་མ་གཏོགས་དཔེ་གང་བྱུང་མང་བྱུང་ཡོང་ཡ་གི་ཉེན་ཁ་ཡོད་རེད་ཟེར་ཅིག་དབྱིབས་དང་ལྡན་པའི་ཕྱིར། ད་འདི་ཚོ་དེ་མང་པོ་ཅིག་གང་ལྟར་ང་ཚོ་རྣམ་འགྲེལ་མི་སྐད་ཡོད་པ་ནང་བཞིན་འདྲ་པོ་ཡོད་རེད། ད་ནུབ་ཕྱོགས་པའི་ད་ལྟ་འཇིག་རྟེན་བྱེད་པ་པོའི་དཀོན་མཆོག་ཡོད་པ་སྒྲུབ་མཁན་ཚོ་གིས་ད་ག་བཀོད་ཀྱི་ཡོད་རེད། ད་ནུབ་ཕྱོགས་པའི་བཀོད་ཡས་གཅིག་ད་ལྟ་འདི་རྒྱ་གར་ཡང་མ་བཀོད་ཡས་འདི་ནུབ་ཕྱོགས་པའི་འདི་ཡོད་རེད། ག་རེ་ཟ། སྐྱོན་ཐམས་ཅད་དང་བྲལ་བའི་མཐར་ཐུག་གི་བདེན་པ་ཟེར་གྱི་འདུག་ཨ། ང་ཚོ་ཁ་ནས་ལབ་པ་ཡིན་ན་བློ་ལ་འཆར་རྒྱུ་འདུག་དོན་གོ་ཡས་འདུག་ད་བློ་ལ་འཆར་བ་དང་དོན་གོ་ཡས་ཡོད་ན་སྐྱོན་ཐམས་ཅད་དང་བྲལ་བའི་མཐར་ཐུག་གི་བདེན་པ་ཟེར་ལབ་དུས་ག་ལ་བས། ཨ་ནི་ཚུ་གུ་ཁ་ད་ཁོ་གཅིག་དགོས་རེད། མཚན་གཞི་གཅིག་དགོས་རེད། ད་མཚན་གཞི་དེ་ཨ་ནི་དཀོན་མཆོག་མ་གཏོགས་འགྲོ་ས་ཡོད་མ་རེད་ཟེར་བྱས། སྒྲ་ལ་བརྟེན་ནས་སྒྲུབ་སྟངས་གཅིག་ཡོད་རེད། ད་ཐ་སྙད་ལ་བརྟེན་ནས་སྒྲུབ་སྟངས་གཅིག་ད་འདི་ཚོ་རེད། དེ་ཕྱི་རོལ་པའི་དེ་ནང་ལོགས་ལ་རོབ་ཙམ་ཞིག་ཐོན་གྱི་འདུག་ད་ནི་ཕྱི་རོལ་པའི་དེ་སྒྲ་དང་དོན་མ་འཆོལ་བ། སྒྲ་དོན་དང་སྒྲ་དོན་གྱི་འབྲེལ་བ་ཡོང་ཡས་དེ་འཇིག་རྟེན་བྱེད་པ་པོའི་དཀོན་མཆོག་གིས་བྱས་པ་རེད་ཟེར་མཁན་གཅིག་ཡོད་རེད། ད་དང་རིག་བྱེད། ད་དཔྱོད་པ་བ་དེ་ཚོས་དཔྱོད་པ་བས་འཇིག་རྟེན་བྱེད་པ་པོའི་དཀོན་མཆོག་ཁས་ལེན་གྱི་ཡོད་མ་རེད་ད། དེ་ཕྱི་རོལ་པའི་ནང་ལོགས་ནས་གྲངས་ཅན་པས་ཁས་ལེན་གྱི་ཡོད་མ་རེད། ད་གྲངས་ཅན་ད་ལྷར་བཅས་པ་དེ་གྱད་དེ་ཁས་ལེན་གྱི་ཡོད། གྲངས་ཅན་སྤྱི་བཏང་རྙིང་པ་ཚོ་ཁས་ལེན་གྱི་ཡོད་མ་རེད། དེ་ནང་བཞིན་དཔྱོད་པ་བ་གིས་ཁས་ལེན་གྱི་ཡོད་མ་རེད། ག་ཚོད་དཔྱོད་པ་བ་དེ་ཆོས་དང་ཆོས་མ་ཡིན་པ་གི་མཐར་ཐུག་གི་རྣམ་གཞག་དེ་རིག་བྱེད་ཚད་མས་སྟོན་གྱི་ཡོད་རེད་བ། རིག་བྱེད་ཚད་མ་སྐྱེས་བུས་མ་བྱས་པ་རེད། སྐྱེས་བུས་མ་བྱས་པ་ཡིན་དུས་ག་ཚོད་དཔྱོད་པ་བའི་གྲུབ་མཐའ་ལ་ཡང་དཀོན་མཆོག་དགོས་ཀྱི་ཡོད་མ་རེད། འཇིག་རྟེན་བྱེད་པ་པོའི་དཀོན་མཆོག་དགོས་ཀྱི་ཡོད་མ་རེད། མེད་པ་ཡིན་ཙང་དཔྱོད་པ་བ་གིས་འཇིག་རྟེན་བྱེད་པ་པོའི་དཀོན་མཆོག་ཁས་ལེན་གྱི་ཡོད་མ་རེད། ད་དེ་མིན་གྱི་ཕྱི་རོལ་པ་ཚོས་འཇིག་རྟེན་བྱེད་པ་པོ་རང་རིག་བྱེད་ཚད་མ་ཁས་ལེན། རིག་ཅན་དཀོན་མཆོག་གིས་བྱས་པ་ལ་ཁས་ལེན་བྱས། ཨ་ནི་སྒྲ་དང་དོན་གྱི་འབྲེལ་བའི་ཐོག་ནས་འཇིག་རྟེན་བྱེད་པ་པོའི་དཀོན་མཆོག་སྒྲུབ་ཀྱི་ཡོད་རེད། ད་འདི་ཚོ་འདྲ་དེ་ད་ལྟ་འདི་དེ་ཁོ་ན་ཉིད་བསྡུས་པ་ནང་ལོགས་ལ་ཡང་དབང་ཕྱུག་བརྟག་པའི་ལེའུ་ནང་ལོགས་ལ་ཡང་སྤྱིར་བཏང་དབང་ཕྱུག་འདོད་སྟངས་ཅིག་བཤད། ད་འདི་གའི་དེ་དབང་ཕྱུག་འདོད་མཁན་ཚང་མ་གི་གཅིག་མཚུངས་སུ་རྟག་པ་ཆ་མེད། ད་གང་ལྟར་སྐྱེས་བུ། ད་སྐྱེས་བུ་གང་ལྟར་ད་གང་ཟག་ད་ལབ་དགོས་མ་རེད། ད་སྐྱེས་བུ་ལབ་དུས་ཡང་པུ་རུ་ཤ་ལབ་དགོས་རེད་བ། ད་དེ་ནུས་པ་དང་ལྡན་པ་གོ་བ་རེད་བ། ད་དེ་ད་ང་ཚོ་བོད་སྐད་ནང་ལོགས་ལ་སྐྱེས་བུ་དང་གང་ཟག་གཅིག་པ་ཆགས་པ་རེད་དེ། ད་ལྟ་ནུབ་ཕྱོགས་ཚོ་ནུབ་ཕྱོགས་བྱ་མ་ཆོག་ཕྱི་རོལ་པ་ཚོ་གིས་པུ་རུ་ཤ་ལབ་དུས་སྐྱེས་བུ་བྱས། སྐྱེས་བུ་དེ་ནུས་ལྡན་ལ་གོ། ད་དེ་བྱ་གི་ཐོག་དེ་ད་འཇིག་རྟེན་བྱེད་པ་པོའི་དཀོན་མཆོག་དེ་རྟག་པ་ཆ་མེད། ཨ་ནི་གཅིག་པུ། མ་སྐྱེས་པ། ད་འདི་གའི་ཚང་མ་ཁྱད་ཆོས་དེ་ཚང་མའི་ཡོངས་གྲགས་རེད། ད་སྒྲུབ་སྟངས་དེ་ལ་ཡ་དེ་ཁོ་ན་ཉིད་བསྡུས་པ་ནང་ལོགས་ལ་ཡ་གང་ལྟར་ཅིག་རིག་པ་ཆེན་པོའི་སློབ་དཔོན་གསལ་བྱེད་པ་དང་ད་ནི་འདི་སྣ་མ་ཕུག་པ་ཨ་བྷིག་ཏི་ཀར་ན་ཁོ་རང་ཚོའི་སྒྲུབ་སྟངས་དེ་གའི་དེ་སོ་སོ་སོའི་སྒྲུབ་བྱེད་བཀོད་འདུག་ཨ། ད་སྒྲུབ་བྱེད་དེ་གའི་དེ་ཅིག་གཟིགས་ན་ཡག་པོ་ཡོད་རེད། ག་ཚད་ང་ཚོ་ད་ནང་པ་སངས་རྒྱས་པའི་ལྟ་གྲུབ་ལ་བྱང་ཐག་ཆོད་བྱས་འཇིག་རྟེན་བྱེད་པ་པོའི་དཀོན་མཆོག་ཟེར་ལབ་དུས་སྣང་བ་འགྲོ་གི་ཡོད་མ་རེད་བ། ད་ཡིན་ནའི་འཇིག་རྟེན་བྱེད་པ་པོའི་དཀོན་མཆོག་ཁས་ལེན་མཁན་ཚོ་ཁོ་ཚོ་བསམ་བློ་ཅིག་བཏང་ནས་ད་ཅིག་མཐར་ཐུག་གི་རྒྱུ་ཅིག་མ་བཞག་ན་ཐུག་མེད་འགྲོ་གི་ཡོད་རེད་བ། རྒྱུ་ལས་རྒྱུ་ལས་རྒྱུ་བཤད། རྒྱུ་ལས་རྒྱུ་བཤད། རྒྱུ་ལས་རྒྱུ་བཤད་ནས་ཨ་ནི་ཐུག་མེད་འགྲོ་དུས་ག་ལ་ད། ལྟ་གྲུབ་ཀྱི་དཔྱད་པ་བྱེད་མཁན་གྱི་ལུགས་སྲོལ་མང་པོ་ཅིག་ལ་ཡང་ཐུག་མེད་ཀྱི་བཤད་པ་དེ་སྐྱོན་ལ་བརྩི་གི་འདུག་བ། ཅིག་དུས་རྒྱུན་ང་ཚོས་ད་ནི་དེ་རྟོག་པ་ཕན་ཚུན་བརྟེན་པའི་དེ་ཚོ་སྐྱོན་ལ་བརྩི་གི་ཡོད་རེད་བ། ཨ་ནི་ཐུག་མེད་དུ་ཐལ་བ་འཇུག་པའི་ཕྱིར་ཞེས་བྱས་དབུ་མ་ནང་ལོགས་ལ་ཐུག་མེད་ཀྱི་ཐལ་བ་དེ་སྐྱོན་ལ་བརྩི་གི་ཡོད་རེད་བ། ད་ཐུག་མེད་ཀྱི་ཐལ་བ་འཇུག་ན་སྐྱོན་ལ་བརྩི་གི་ཡོད་དུས་ག་ལ་ད་ཅིག་ཅིག་ཐུག་དགོས་ཀྱི་ཡོད་རེད་ད། ཅིག་མཐར་ཐུག་ཅིག་མཐར་ཐུག་གི་བཤད་པ་ཅིག་དགོས་ཀྱི་ཡོད་རེད་ད། ད་ཅིག་འཇིག་རྟེན་བྱེད་པ་པོ་དང་ཅིག་གཙོ་བོ་བཞག་ཡ་དེ་གས་དེ་རྒྱུ་རྒྱུ་ལབ་པ་རེད་དེ། རྒྱུ་དེ་སྐྱེད་བྱེད་ཙམ་མ་རེད། རྒྱུ་མཚན་མཐར་ཐུག་ཟེར་གྱི་གོ་བ་དེ་རེད་བ། རྒྱུ་ཟེར་དེ། རྒྱུ་མཚན་མཐར་ཐུག་ཟེར་འགྲེལ་བཤད་མཐར་ཐུག་དེ། ཨ་ནི་ད་སྐྱེད་བྱེད་ཀྱི་རྒྱུ་ལ་འགྲོ་ད་འགྲོ་གི་རེད་དེ། ནི་གཙོ་བོ་དེ་རྒྱུ་མཚན་མཐར་ཐུག་ཟེར་གྱི་གོ་བ་ལེན་གྱི་རེད། ད་རྒྱུ་མཚན་མཐར་ཐུག་མ་སླེབས་བར་དུ་ད་རྒྱུ་མཚན་དེད་དགོས་རེད་བ། རྒྱུ་མཚན་དེད་ནས་ཐུག་མེད་ཆགས་ན་ད་འགྲིག་གི་ཡོད་མ་རེད་བ། ད་མང་པོ་ཅིག་ལ་ཡ་ད་ང་ཚོ་ནང་པ་སངས་རྒྱས་པའི་རྒྱུ་ལ་ཐུག་མེད་བཞག་ན་སྐྱོན་ཡོད་མ་རེད། སྐྱོན་ཡོད་མ་རེད་ཟེར་ལབ་དགོས་རེད། དེ་ཙང་ཁོ་ཚོས་ད་ཐོག་མའི་རྒྱུ་ཅིག་མ་བཞག་ན་དཀའ་ངལ་འཕྲད། ད་ཐོག་མའི་རྒྱུ་ཅིག་བཞག་པ་ཡིན་ན་ད་ཁོ་རའི་རྒྱུ་དེ་ཡང་རྒྱུ་གཞན་དག་ཅིག་ནས་སྐྱེ་བས་ན་ཡང་ཐུག་མེད་ཀྱི་སྐྱོན་དེ་སླེབས་ཡོང་གི་རེད། ད་རྒྱུ་དེ་ཡིན་ན་དང་པོའི་རྒྱུ། ཨ་ནི་གཞན་ལས་མ་སྐྱེས་པ་རྟག་པ། གཞན་ཆོས་གཞན་སྐྱེ་ཐུབ་མཁན་ཁོ་རང་གཞན་ལས་མ་སྐྱེས་པ། འོ་དེ་འདྲ་བཞག་དགོས་རེད། ད་འདི་ཅིག་འཇིག་རྟེན་བྱེད་པ་པོ་དཀོན་མཆོག་འདོད་མཁན་ཚང་མ་གི་འགྲོ་སྟངས་གཅིག་པ་རེད། ད་ཡེ་ཤུ་དང་ད་ཅིག་ཁ་ཆེ་དང་དེ་གའི་འཇིག་རྟེན་བྱེད་པ་པོ་དཀོན་མཆོག་འདོད་མཁན་ཚང་མ་གི་འཇིག་རྟེན་བྱེད་པ་པོ་དཀོན་མཆོག་དེ་ད་མཐར་ཐུག་གི་རྒྱུ་དང་ཁོ་རང་རྒྱུ་མེད་པ་དང་རྟག་པ་རང་བྱུང་དང་དེ་ཚང་མས་ཡོངས་གྲགས་ཁས་ལེན། ད་ཐ་སྙད་བྱེད་སྟངས་འདྲ་མི་འདྲ་ཅིག་རེད་བ། ད་འདི་ཅིག་བརྟན་པོ་ཆགས་ཡོང་དུས་ག་ལ་འདི་ནས་མར་ནི་བཤད་པ་ཆ་ཚང་རྒྱབ་ཐུབ་ཀྱི་ཡོད་རེད་བ། ད་ནང་པས་འདི་དགོས་ཀྱི་མ་རེད། ད་དེ་ཡིན་ཙང་ནང་པའི་ཅིག་འཕགས་པ་ཐོགས་མེད་ཀྱི་གཞུང་རེད། དེ་མིན་གྱི་ད་གནས་བརྟན་པའི་གཞུང་རེད། རྟེན་འབྲེལ་གྱི་མདོ་དེ་ཚོའི་ནང་ལོགས་ལ་ཡ་ཐ་སྙད་གལ་ཆེན་པོ་གཅིག་དེ་རྐྱེན་ཉིད་འདི་པ་ཟེར་གྱི་འདུག་རྐྱེན་ཉིད་འདི་པ། འདི་པ། སྐབས་འགའ་ཤས་ལ་རྐྱེན་ཉིད་འདི་པ་ཙམ་ཟེར་གྱི་རེད། ད་དེ་ནང་པས་ཞེ་པོ་ཅིག་གནད་འགག་བརྩི་གི་འདུག་བ། འཇིག་རྟེན་བྱུང་སྟངས་ཀྱི་འགྲེལ་བཤད་དེ་རྒྱུ་དང་རྐྱེན་གྱི་འཁོར་ལོ་ཁོ་རའི་སྟེང་ནས་འགྲེལ་བཤད་རྒྱབ་རྒྱུ་རེད་མ་གཏོགས་དེའི་ར་བ་ལས་འདས་ནས་འགྲེལ་བཤད་རྒྱབ་དགོས་ཡ་ཡོད་མ་རེད། དེའི་ར་བ་ལས་འདས་དགོས་ཡ་ཡོད་མ་རེད། རྐྱེན་ཉིད་འདི་པ་ཙམ་ཟེར་དགོས་དེ་རྐྱེན་རྐྱང་རྐྱང་གི་རྒྱུ་དང་རྐྱེན་གྱི་འགྲོ་སྟངས་རྐྱང་རྐྱང་གི་ཐོག་ནས་བཤད་པ་རྒྱབ་རྒྱུ་རེད་མ་གཏོགས་རྒྱུ་དང་རྐྱེན་གྱི་ཅིག་བའུན་ཌ་རི་ས་མཚམས་སྦྱོར་བ་ས་མཚམས་དེ་འགལ་འགྲོ་དགོས་ཡ་ཡོད་མ་རེད། རྐྱེན་ཉིད་འདི་པ། འདི་པ་ཟེར་ཏེ། འདི་ལས་འདི་བྱུང་། དེ་ལས་དེ་སྐྱེས། ཡིན་གཅིག་མིན་གཅིག་པའི་ཚིག་དེ་པའི་ཞེ་པོ་རྣོན་པོ་བྱེད་དགོས་ཡ་ཅིག་དང་། ཨ་ནི་ལྷག་པར་དུ་ད་ལྟ་ཆོས་རྣམས་ཐམས་ཅད་རྒྱུ་ལས་བྱུང་། དེ་ཕྱིར་དེ་བཞིན་གཤེགས་པས་གསུངས། རྒྱུ་ལ་འགོག་པ་གང་ཡིན་པ། དགེ་སྦྱོང་ཆེན་པོས་དེ་སྐད་གསུངས་ཟེར་ཏེ། ང་ཚོ་ནང་པའི་སངས་རྒྱས་པའི་གཙུག་ལག་ཁང་ཚང་མའི་སྒོ་ལ་ཡ་སྦྱར་ཅིག་བྱས་ཏེ། སྔས་མ་གི་གཙུག་ལག་ཁང་རྙིང་པ་དང་དགོན་པ་རྙིང་པ་བཤིག་པའི་ཞིག་རོའི་ད་ལྟ་ཨབ་གྷ་ནི་སི་ཐན་དང་འདི་བ་ལུང་པ་མང་པོ་ལ་ཡ་ད་འདི་སྦྱར་ཡིག་འདི་ཞེ་པོ་ཐོན་གྱི་འདུག་བ། ད་དངོས་སུ་བལྟས་པས་ན་རྒྱུ་འབྲས་ལ་འདི་འདྲའི་རྩ་ཆེན་པོ། རྒྱུ་འབྲས་ཀྱི་བཤད་པ་བྱས་པ་འདི་ལ་འདི་འདྲའི་རྩ་ཆེན་པོ་བརྩི་དགོས་ཡོད་མ་རེད་བ། ད་འདི་གནད་འགག་འདི་ག་རེ་རེད་ཟེར་ན། ནང་པ་སངས་རྒྱས་པའི་ལྟ་གྲུབ་ཀྱི་མཐར་ཐུག་འདི་རྟེན་ཅིང་འབྲེལ་བར་འབྱུང་བ་རྒྱུ་རྐྱེན་གྱི་ཐོག་ནས་འགྲེལ་བཤད་བརྒྱབ་བཞག་པ་མ་གཏོགས། རྟེན་ཅིང་འབྲེལ་བར་འབྱུང་བའི་ར་བ་ལས་འདས་ཞེས་པའི་འཇིག་རྟེན་བྱེད་པ་པོ་ཞིག་ཁས་ལེན་ནས་བཤད་ཀྱི་ཡོད་མ་རེད་བ། ད་འདི་ནང་པའི་ཅིག་ངོ་བོ་དང་མ་སོང་ན་ཨའི་ཌེན་ཊི་ཊི་རུ་ཆེ་གལ་ཆེན་པོ་ཆགས་ཀྱི་སོ་རེད། འཇིག་རྟེན་བྱེད་པ་པོ་དཀོན་མཆོག་ཁས་མ་ལེན་ཡ་དེ་དེ་ཅིག་དུས་ག་ལ་ད་འདི་ཆོས་རྣམས་ཐམས་ཅད་རྒྱུ་ལས་བྱུང་ཟེར་དེ་གནད་འགག་ཆེན་པོ་བརྩི་དགོས་ཡ་དེ་དེ་རེད་ཤག་འཇིག་རྟེན་བྱེད་པ་པོ་དཀོན་མཆོག་ཁས་མ་བླངས་ཡ་གི་གནད་འགག་དང་དེ་བ་དེ། ད་དེ་ཡིན་ཙང་ད་ལྟ་དངོས་གཞི་ད་ལྟ་འདི་དབང་ཕྱུག་སྒྲུབ་པའི་རིགས་པ་ཁ་ཤས་ཅིག་ད་འདི་ནང་ལོགས་ལ་ཡག་པོ་ཡོད་རེད། ད་དུས་ཚོད་དེ་ཅིག་ལྷོད་ལྷོད་རུ་བྱས་ཀློག་ན་མ་གཏོགས་ཁོ་ག་ལ་གོ་ཁག་པོ་ཡོད་རེད། དབང་པོ་གཉིས་ཀྱིས་བཟུང་བ་དང་དབང་པོ་གཉིས་ཀྱིས་མ་བཟུང་བ་ཟེར་འདི་ཐ་ཤལ་འདི་གི་ད་ཁོ་མ་ལྷོད་ལྷོད་བྱས་ཀློག་ན་ད་སྐྱོན་ཡོད་མ་རེད། རྩ་བའི་འགྲོ་སྟངས་འདི་རྒྱུ་མཚན་བཀོད་སྟངས་ག་འདྲ་སེ་བཀོད་དགོས་འདུག་ཟེར་བ་དེ་དང་པོའི་རྒྱུ་སྒྲུབ་ཡས་ད་དམིགས་ཡུལ་དང་པོའི་རྒྱུ་སྒྲུབ་དགོས་རེད་བ། ད་དང་པོའི་རྒྱུ་དེ་ནི་ག་འདྲ་བློ་ཡི་བློ་གཅིག་ལ་བཞག་ནི་བློ་ཡི་གཡོ་བ་སྔོན་དུ་བཏང་བ་དེ་ནི་ག་འདྲ་འབྲས་བུའི་ངོས་ནས་ཕར་སྒྲུབ་དགོས་རེད། ད་འབྲས་བུ་དེ་ལ་ཡ་ནི་དབྱིབས་དང་ལྡན་པ་རེད་ཤག་དོན་བྱེད་ཀྱི་འདུག་རེད་བ། འདོད་ཅིང་འདོད་ཅིང་ལས་ལ་འཇུག་པའི་ཕྱིར། ད་འདི་གའི་དེ་གི་རྒྱུ་མཚན་ཁོ། ད་ནུབ་ཕྱོགས་ལ་ཡ་དུས་རབས་17 18་དེ་བ་ལ་ཡ་འཇིག་རྟེན་བྱེད་པ་པོ་དཀོན་མཆོག་སྒྲུབ་པའི་གི་དམིགས་བསལ་གྱི་དབྱིངས་རབ་ཅིག་ལངས་པ་རེད། ལངས་ཡས་དགོས་རྒྱུ་མཚན་གང་ཡིན་ཟེར་ན་དེ་དུས་ཆུ་ཚོད་བཟོས་རེད་བ། ཆུ་ཚོད་དེ་ཆུ་ཚོད་འཁོར་ལོ། ད་ཆུ་ཚོད་འཁོར་ལོ་དེ་ཆུ་ཚོད་ཏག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 ་འགྲོ་བསྡད་ཀྱི་ཡོད་རེད་བ། ཨ་ནི་ཆུ་ཚོད་འཁོར་ལོ་དེ་བཟོ་མཁན་ཅིག་ཡོད་པ་དེ་མངོན་གསལ་དོད་པོ་ཞེ་དྲག་ཡོད་རེད་བ། དེ་ཙང་ད་ཆུ་ཚོད་འཁོར་ལོ་ལ་དཔེ་སྦྱར་བྱས་ཨ་ནི་འཇིག་རྟེན་བྱེད་པ་པོའི་དཀོན་མཆོག་ཡོད་རེད། ད་ཆུ་ཚོད་འཁོར་ལོ་དེ་ང་ཚོའི་མིས་བཟོས་པའི་རྩོལ་བྱུང་གི་ཅ་ལག་རེད། ད་ཕྱི་ནང་གི་འཇིག་རྟེན་དེ་གའི་དེ་ཆུ་ཚོད་འཁོར་ལོ་ནང་བཞིན་གྱི་ཁྲིམས་འཁྱེར་འགྲོ་བསྡད་ཀྱི་ཡོད་རེད། དེ་ཙང་འདི་དཀོན་མཆོག་རེད་ཟེར་བྱས་ད་ནུབ་ཕྱོགས་ལ་ཡ་དབྱིངས་ཞེ་པོ་ཅིག་ བྱུང་བར་ད་འདི་ཚོ་འདི་དེ་ད་ནི་ང་ཚོ་ཚད་མ་རྣམ་འགྲེལ་ནང་ལ་བཀག་དེ་གི་འཇིག་རྟེན་བྱེད་པ་པོ་སྒྲུབ་པའི་དཀོན་མཆོག་སྒྲུབ་སྟངས་དེ་གི་འགྲོ་སྟངས་གཅིག་པ་རེད་འདུག་བ། འགྲོ་སྟངས་གཅིག་པ་རེད། ད་འདི་ཚོ་མཁྱེན་པ་ཡིན་ན་ཡང་སྤྱིའི་ཚུལ་གྱིས་གང་ལྟར་ཅིག་དབང་ཕྱུག་འགྱུར་སྨྲ་བ་དེ་གི་དེ་ཡང་འདོད་ཚུལ་ལ་ཁྱད་པར་ཡོད་རེད། ད་འདི་ནས་རང་བཞིན་འགྲོ་བ་རང་བཞིན་དུ་སྨྲ་བ་ཟེར་དེ། ད་ལྟ་ཡང་འགྲོ་བ་ཟེར་གྱི་ཚིག་འདི་སྐབས་འགའ་ཤས་ལ་འཇིག་རྟེན་ལ་འཇུག་གི་འདུག་བ། དེ་ཚ་འདི་འགྲོ་བ་དང་འཇིག་རྟེན་ཟེར་དེ་ད་འཇིག་རྟེན་ཟེར་དེ་ཡང་སྐབས་འགའ་ཤས་ལ་འགྲོ་བ་ལ་གོ་གི་ཡོད་རེད་ད། ད་དེ་ཡང་ང་ཚོ་སཾསྐྲྀཏ་ནང་ལོ་ཀ་ཟེར་དེ་རེད་བ། ད་ལོ་ཀ་ཟེར་དེ་གང་ཟག་ལ་འགྱུར་དང་སྐབས་འགའ་ཤས་ལ་འཇིག་རྟེན་འགྱུར་དང་དེ་ཚོ་དེ་ཁྱད་པར་ཏོག་ཙམ་ཡོད་རེད། ད་ང་ཚོ་སྤྱོད་འཇུག་ནང་ལོགས་ལ་ཡང་འཇིག་རྟེན་སྡུག་བསྔལ་ཇི་སྙེད་པ། དེ་ཀུན་གཞན་བདེ་འདོད་ལས་བྱུང་ཅིག་ག་ས། དེ་ཀུན་རང་བདེ་འདོད་ལས་བྱུང་། འཇིག་རྟེན་བདེ་བ་ཇི་སྙེད་པ། དེ་ཀུན་གཞན་བདེ་འདོད་ལས་བྱུང་ཟེར་དེ། འཛམ་བུ་གླིང་ནང་ལོགས་ལ་བདེ་བ་ག་ཚོད་ཡོད་པ་དེ་སྟེར་སྐད་ཆ་རེད་མི་འདུག་བ། དེ་འཇིག་རྟེན་འདི་གང་ཟག་ལ་བསམ་བློ་བཏང་། མི་བདེ་བ་བྱས་ནས་བདེ་བ་ཡོད་མཁན་འདི་བརྟག་དཔྱད་བྱས་པས་ན་ཁོ་གཞན་བདེ་འདོད་པའི་ཐོག་ནས་ཁོ་བདེ་བ་ཡོང་གི་ཡོད་རེད། ད་མི་སྡུག་བསྔལ་རྐྱང་རྐྱང་མྱངས་བསྡད་མཁན་འདི་ཁོ་རང་རང་དོན་རྐྱང་རྐྱང་བསམ་བློ་བཏང་བྱས། དེ་མྱང་གི་ཡོད་རེད་ཟེར། ཁོ་འཇིག་རྟེན་ནང་ལོགས་ལ་བདེ་བ་གང་ཡོད་པ་ཚང་མ་གཞན་བདེ་འདོད་པ་ལས་བྱུང་བ་རེད་ཟེར་ནི་རེད་མི་འདུག་ད་ཁོ་དེ་ལོ་ཀ་ཟེར་དེ་ཚིག་དེ། ལོ་ཀ་ཟེར་འཇིག་རྟེན་དང་འགྲོ་བ་དང་དེ་གྱད་དེ་ཁྱད་པར་འདུག་བ། ད་ད་ལྟ་འདི་རང་བཞིན་འགྲོ་བ་རང་བཞིན་དུ་སྨྲ་བ་ཟེར་དེ་ད་རྒྱང་འཕེན་གྱི་འདོད་ཚུལ་གང་ལྟར་ད་འབྱུང་བཞི་ཙམ་ཚོགས་པའི་ཐོག་ནས་ཡོང་པ་རེད། མཐར་ཐུག་གི་ཤེས་པ་ཡོད་མ་རེད། ད་ང་ཚོ་དབུ་མ་ནང་དབུ་མ་འཇུག་པ་ནང་ཡོད་པ་རྨ་བྱའི་མདོངས་ཀྱི་སྒྲོ་སྙིང་རྗེ་པོ་དེ་གྱད་དེ་གཅིག་མ་སྒུག་བྱས་དེ་ཚོན་བཏང་དེ་འདྲ་བྱས་ཡོད་མ་རེད། ཁོ་རང་སྟེས་དབང་གིས་བྱུང་པ་རེད་ཟེར། ད་དེ་གྱད་དེ་འཇིག་རྟེན་རྒྱང་འཕེན་གྱི་དེ་རེད། ད་དེ་ང་ཚོ་མི་དགོས་བྱས། ད་དེའི་ནང་ལོགས་ལ་གནད་འགག་གཅིག་དེ་ད་རྒྱུ་སྨྲ་བའི་ནང་ལོགས་ལ་ཡ། ང་ཚོ་ད་ལྟ་ད་རྣམ་པ་ཚོ་མང་པོ་ཅིག་མཁྱེན་གྱི་རེད། བ་ནི་བ་སྒྲ་རྣམས་ཀྱི་རྒྱུ། ཆུ་ཤེལ་ཆུ་ཡིས་ཅི་བྱེད་ཟེར་བྱུང་བ། ཨ་ནི་གང་ལྟར་སྐྱེས་བུ་ཅིག་རྒྱུ་རེད་ཟེར་ཏེ། ད་འདི་དཔེ་ལ་སྦྱར་བྱས་དུས་རྒྱུར་སྨྲ་བ་དང་། སྒྲ་ཡི་ཚངས་པ་རྒྱུར་སྨྲ་བ་ཟེར་འབྱོར། ད་འདི་ལྟས་རྙོག་དྲ་ཚ་ཞིག་རེད།